སྐུ་ཁམས་བཟང་། བོད་རྒྱལ་ལོ་2143་བོད་ཟླ་2་པའི་ཚེས་པ་23་དང་2016་ལོའི་ཟླ་བ་3་པའི་ཚེས་31་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་ཁུལ་དུ་བོད་རྒྱའི་སྐད་ཡིག་གཉིས་འདྲ་མཉམ་ངང་སློབ་ཁྲིད་བྱེད་དགོས་ཞེས་ཁྲིམས་མཐུན་ལས་འགུལ་སྤེལ་མཁན་ཡུལ་ཤུལ་གྱི་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གཏོང་ཆེད་ངན་སྐུལ་བྱས་པ་ཟེར་བའི་ཉེས་པ་བཙུགས་ཡོད་འདུག་ཉེས་པ་དེ་བཙུགས་པ་ཉེན་རྟོག་པའི་ཡིག་ཆ་ནས་ཤེས་ཐུབ་ཀྱི་ཡོད་པའི་སྐོར་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཤོག་ནང་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་ཡོད་པ་དང་། རང་ལོ་30་སླེབས་པ་བཀྲ་ཤིས་དབང་ཕྱུག་མཚོ་སྔོན་གྱི་ཡུལ་ཤུལ་གྱི་གྲོང་ཁྱེར་གྱི་བཀག་ཉར་ཁང་གཙོ་བོའི་ནང་ཡོད་མུས་དང་། ཉེས་པ་བཙུགས་པའི་ནང་དོན་ཞིབ་ཕྲ་བར་གཞིགས་ཏེ་ཉེས་པ་ར་འཕྲོད་བྱུང་ཚེ་མི་ལོ་15་བར་བཙོན་འཇུག་ཉེས་ཆད་ཕོག་སྲིད་པ་ཡིན་འདུག་འདི་ལོའི་ཟླ་བ་དང་པོའི་ཚེས་27་ཉིན་བཀྲ་ཤིས་ལགས་བཀག་ཉར་བྱས་ཀྱང་བདུན་ཕྲག་མང་པོར་གསང་བ་བཞག་སྟེ་ཁོང་གི་ནང་མི་ཚོར་གནས་ཚུལ་ཟླ་བ་གཉིས་ཙམ་གྱི་རྗེས་སུ་མ་གཏོགས་ཤེས་མཁན་བྱུང་མེད་པ་རེད། སྤྱིར་རྒྱ་ནག་གི་ཁྲིམས་ལུགས་ལྟར་ན་བཀག་ཉར་འོག་ཚུད་པའི་རྗེས་སུ་འབྲེལ་ཡོད་ནང་མི་ཚོར་ཆུ་ཚོད་24་ནང་ལན་སྐྱེལ་དགོས་ཀྱི་ཡོད་པ་རེད། བཀྲ་ཤིས་ལགས་ཀྱིས་རྒྱ་ནག་ནང་ཁྲིམས་མཐུན་འགྲོ་ལུགས་གཉེར་ཏེ་བོད་སར་རྒྱ་ཡིག་དང་མཉམ་དུ་བོད་སྐད་སྦྱོང་རྒྱུའི་གོ་སྐབས་འདྲ་མཉམ་གྱི་ཁྲིམས་མཐུན་གཏན་འབེབས་ཡོད་པ་ལྟར་ལག་བསྟར་ཡོང་ཆེད་འབད་བརྩོན་བྱས་པ་ཨ་རིའི་གསར་ཁང་གིས་བརྙན་པར་གྱི་གནས་ཚུལ་ཕྱོགས་སྒྲིག་བྱས་པ་ནས་མཐོང་ཐུབ་ཀྱི་ཡོད་པ་རེད། ནང་མི་ཚོས་བཤད་ན་བཀྲ་ཤིས་ལགས་ཁྲིམས་སར་ཚབ་བྱེད་མཁན་ས་གནས་ཀྱི་ཁྲིམས་རྩོད་པ་རག་གི་མེད་པ་རེད། བཀྲ་ཤིས་ལགས་ནི་ཡུལ་ཤུལ་དུ་ཚོང་ཁང་གི་བདག་པོ་ཞིག་ཡིན་པ་དང་རྒྱ་ནག་གི་དྲ་ལམ་གྱི་ཚོང་དར་ཁྱབ་ཆེ་བ་ཨ་ལི་བྷ་བྷ་ཡི་ཚོང་ལས་ཀྱི་དྲ་རྒྱ་ཐའོ་པའོ་བརྒྱུད་ནས་ཚོང་རྒྱག་གི་ཡོད་འདུག་བཀྲ་ཤིས་ལགས་འཛིན་བཟུང་བྱས་པ་ནི་ཁྲིམས་འགལ་རེད་ཅེས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་དུ་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྡུལ་ཕྲན་སྲུང་སྐྱོབ་ཚོགས་ཆེན་ཐེངས་བཞི་པ་དང་མཐའ་མ་དེ་སྣེ་ལེན་གནང་ཡོད་པ་རེད། ཉིན་གཉིས་ཀྱི་ཚོགས་ཆེན་ཐོག་རྒྱལ་ཁབ་50་ལྷག་ནས་སྐུ་ཚབ་ཕེབས་ཡོད་པ་དང་། ཚོགས་ཆེན་འཚོགས་པ་བརྒྱུད་རྡུལ་ཕྲན་གྱི་གོ་མཚོན་རྣམས་འཇིགས་སྐུལ་བ་སོགས་གནོད་འཚེ་སྐྱེལ་རྒྱུའི་བསམ་ངན་བཅངས་མཁན་གྱི་ལག་ཏུ་མི་ཐོབ་པ་ཇི་ལྟར་བྱེད་རྒྱུའི་སྐོར་གྲོས་བསྡུར་གནང་རྒྱུ་རེད། ཚོགས་ཆེན་དེའི་ནང་ར་ཤི་ཡས་མཉམ་ཞུགས་མི་བྱེད་པའི་རྐྱེན་གྱིས་ཨ་རི་གཞུང་ལ་བློ་འགྱོད་བྱུང་ཞེས་བརྗོད་འདུག་གནད་དོན་མཁས་པས་བཤད་པ་ལྟར་ན་རྡུལ་ཕྲན་ནུས་ཤུགས་ཀྱི་རྒྱུ་ཆ་སྲུང་སྐྱོབ་བྱེད་རྒྱུར་སྟོང་ཆ་ལྷག་ཡོད་པ་དེ་ལ་རྒྱུ་མཚན་ཁ་ཤས་འདུག་པས། ལྟ་རྟོག་བྱེད་རྒྱུའི་རྒྱལ་སྤྱིའི་ཁྲིམས་ཀྱི་སྒྲོམ་གཞི་གཅིག་མཚུངས་ཤིག་མེད་པ་དང་། རྒྱལ་ཁབ་ཁག་ཅིག་གིས་ཚོང་འབྲེལ་ལས་དོན་ཆེད་རྒྱུ་ཆ་བེད་སྤྱོད་ཇི་ཙམ་གཏོང་གི་ཡོད་པའི་སྐོར་གསང་པོ་ཤེས་ཀྱི་མེད་པ་སོགས་ཡིན་འདུག་རྡུལ་ཕྲན་སྲུང་སྐྱོབ་ཀྱི་མཉམ་འབྲེལ་གོང་མཐོར་གཏོང་ཆེད་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལྟ་ཞིབ་ཀྱི་ལས་ཁུངས་ཀྱི་འགོ་ཁྲིད་དང་། རྒྱལ་སྤྱིའི་ཉེན་རྟོག་པ་ཚུད་པའི་འབྲེལ་ཡོད་ཚོགས་སྡེ་ཁག་གི་འགོ་ཁྲིད་དང་ཐུག་འཕྲད་གནང་རྒྱུ་ཡིན་པ་རེད། དེ་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱལ་ས་ཝ་ཤིང་ཊོན་དུ་རྡུལ་ཕྲན་ཚོགས་ཆེན་དུ་མཉམ་ཞུགས་གནང་བ་དང་བསྟུན། ཚོགས་ཆེན་འཚོགས་སའི་ཚོགས་ཁང་གི་མདུན་དུ་ཨ་རིའི་བོད་མི་དང་རྒྱབ་སྐྱོར་བ་ཚོས་བོད་ལ་རང་དབང་དགོས། སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་ཞུ་རྒྱུ་མེད་ཅེས་པའི་འབོད་ཚིག་འོག་ངོ་རྒོལ་ལས་འགུལ་སྤེལ་འགོ་བཙུགས་འདུག་ངོ་རྒོལ་ལས་འགུལ་སྤེལ་ཆེད་ནིའུ་ཡོག་དང་ནིའུ་ཇར་སིའི་བོད་མི་འབོར་ཆེན་པོ་རྒྱལ་སར་འཛོམས་ཡོད་པ་རེད། བོད་མི་རྣམས་དང་བླངས་ཀྱིས་ལས་འགུལ་དེར་འཛོམས་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་སོགས་ཀྱིས་ལས་འགུལ་གོ་སྒྲིག་བྱས་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་སྦེལ་ཇམ་གྱི་རྒྱལ་སར་འཇིགས་སྐུལ་བས་གཏོར་རྒོལ་བཏང་སྟེ་མི་32་བསད་པའི་དོན་རྐྱེན་བྱུང་ནས་ཞིབ་འཇུག་བྱས་པ་བརྒྱུད། འཇིགས་སྐུལ་བས་བེད་སྤྱོད་བཏང་པའི་གློག་ཀླད་ནང་སྲིད་བློན་གྱི་ལས་ཁུངས་དང་བཞུགས་གནས་ཀྱི་པར་ཉར་ཡོད་པར་བརྟེན། སྦེལ་ཇམ་སྲིད་བློན་གྱི་སྲུང་སྐྱོབ་ཚད་མཐོ་རུ་བཏང་ཡོད་པ་རེད། དོགས་ཡོད་ཚོས་བེད་སྤྱོད་བཏང་སྟེ་གད་སྙིགས་ནང་གཡུགས་པའི་གློག་ཀླད་ནང་སྲིད་བློན་གྱི་ལས་ཁུངས་དང་བཞུགས་གནས་ཀྱི་ས་ཁྲ་རག་ཡོད་ཅེས་ཉེན་རྟོག་པས་བཤད་འདུག་འདས་ལོའི་ཟླ་བ་11་པའི་ནང་ཧྥ་རན་སིའི་རྒྱལ་ས་ཕ་རི་སིར་འཇིགས་སྐུལ་བས་གཏོར་རྒོལ་བཏང་པ་ནས་བཟུང་སྦེལ་ཇམ་གྱི་སྲིད་བློན་ལས་ཁུངས་དེ་དམིགས་བསལ་གྱི་སྲུང་སྐྱོབ་འོག་བཞག་ཡོད་འདུག་རྒྱ་གར་རྡ་རམ་ས་ལར་བཙན་བྱོལ་གྱི་གྲོས་ཚོགས་འཚོགས་བཞིན་པ་དང་། བདུན་ཕྲག་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་100་འཁོར་བའི་ཐེག་ཆེན་ཆོས་གླིང་གི་མཛད་སྒོའི་ཐོག་༸གོང་ས་མཆོག་གིས་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་སྟངས་སྐོར་ཐུགས་འཚབ་བཏོན་པར། བཀའ་ཤག་ནས་བཀའ་སློབ་དེ་གལ་ཆེ་ཤོས་སུ་བརྩིས་ཏེ། ལོ་གསུམ་གྱི་ནང་འཕྲོད་བསྟེན་སྔོན་འགོག་གི་ལས་འཆར་རྒྱ་ཆེ་བ་དང་ཆ་ཚང་བ་སྤེལ་ཏེ་གྲུབ་འབྲས་བཟང་པོ་སྨིན་ཐུབ་པ་གནང་རྒྱུ་ཡིན་ཞེས་གསུངས་འདུག། བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ན་ཡང་ཏན་ཏན་རང་འོབ་དྲ་བྱས་ཡིན། མ་འོངས་བཀའ་ཤག་སུ་ཕེབས་པ་ཡིན་ན་ཡང་ལག་བསྟར་ཏན་ཏན་གནང་གི་རེད་བསམ་གྱི་འདུག། ད་ལྟའི་ཆར་ཞུ་ཡས་ལ་ད་ཡོང་རྒྱུ་ལོ་གསུམ་འདི་ནང་ལ་ཏན་ཏན་རང་འཕྲོད་བསྟེན་ཐོག་ནས་སྔོན་འགོག་ཐོག་ལ་ཨ་ནི་ལས་འཆར་རྒྱ་ཆེ་ཅིག་ཆ་ཚང་ཅིག་དགོས་ཡག་འདི་ལ་ཁོ་འགྲོ་སོང་ཐོག་ནས་མ་འཛེམ་པའི་ཐོག་ནས་ལོ་གསུམ་ནང་ལ་གྲུབ་འབྲས་སྨིན་ཐུབ་ཡག་ཅིག་དེ་འདྲའི་ཅིག་གི་ཨ་ནི་འོབ་དྲ་འགྲིག་པ་དང་། ཏན་ཏན་རང་མ་འོངས་བཀའ་ཤག་སུ་ཕེབས་པ་ཡིན་ན་ཡང་ཁོ་རང་ཚོ་ཡིན་པ་ཡིན་ན་ཡང་འགན་འཁུར་བཞེས་བྱས་ལག་བསྟར་གནང་གི་རེད་བསམ་པའི་ཡིད་ཆེས་ཞུ་གི་ཡོད། དེ་བཞིན་ཉམ་ཐག་མི་མང་ལ་ལྟ་སྐྱོང་ཡག་པོ་དགོས་པ་༸གོང་ས་མཆོག་གིས་དུས་རྟག་ཏུ་བཀའ་སློབ་གནང་བ་བཞིན། བཀའ་ཤག་གིས་ཉམ་ཐག་གི་ལྟ་སྐྱོང་ཡག་ཏུ་གཏོང་རྒྱུའི་འཆར་གཞི་བཏོན་པ་མ་ཟད། ༸གོང་ས་མཆོག་གི་ཐུགས་དགོངས་མ་ཐང་བར་བཀའ་ཤག་ནས་འགན་འཁུར་ལྡན་པའི་ཐོག་དགོངས་སེལ་ཞུ་རྒྱུ་ཡིན་ཞེས་གསུངས་འདུག། ང་ཚོའི་གསར་འགྱུར་མཐའ་མ་དེ་ལ་ཐེ་ཝན་དུ་ནང་བསྟན་དར་སྤེལ་བགྲོ་གླེང་ཚོགས་འདུ་ཐེངས་དྲུག་པ་ཚོགས་འདུག་ལོ་འཁོར་གྱི་ནང་བསྟན་དར་སྤེལ་གྱི་བགྲོ་གླེང་ཐེངས་དྲུག་པ་དེ་ཚེས་30་ཉིན་ཐེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐེ་ཝན་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པས་གོ་སྒྲིག་བྱས་པ་དང་། བརྗོད་གཞི་ནི་ནང་ཆོས་ཀྱི་སྤྱིར་བཏང་གི་ལྟ་གྲུབ་དང་ཐད་ཀར་འབྲེལ་བ་ཡོད་པའི་ཐེ་ཝན་གྱི་སྤྱི་ཚོགས་དང་བོད་བརྒྱུད་ནང་བསྟན་གྱི་བརྗོད་གཞི་སྐོར་ལ་བསམ་ཚུལ་བརྗེ་རེས་གནང་འདུག་ཐེངས་འདིའི་བགྲོ་གླེང་ལ་ཐེ་ཝན་དུ་གནས་བཞུགས་བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་མཁན་སྤྲུལ་དགེ་བཤེས་སློབ་དཔོན་བཅས་དབུས་པའི་དགེ་འདུན་པ་40་མིན་ཙམ་མཉམ་ཞུགས་གནང་འདུག་མཚམས་འདི་ནས་ཐེངས་འདིའི་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།